ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གནས་སྟངས་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་370་དེ་ཅིག་གསན་ནས་བསམ་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་370་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་བ། དེ་བཞིན་ད་ད་ལྟའི་ཆར་ཕེབས་དེ་ད་ང་ཚོ་ག་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ག་འདྲ་ཕེབས་ནང་ལ་ད་དེའི་ཕྱིར་ང་ཚོ་གནས་ཚུལ་གསར་བ་འདྲ་བོ་ཡིན་ནའང་རེད། ཡང་མིན་དེ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན་ཨ་ནི་ད་དེ་ད་ལྟ་དང་པོ་ད་ལྟ་ངའི་བརྙན་ཐུང་ད་ལྟ་369་ནང་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཡུཀ་རེན་གྱི་དེར་གྲོང་ཁྱེར་ཆེ་ཁག་སོ་སོ་ནང་ལ་ཡིན་ནའང་རེད། ཡང་མིན་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་འདིར་བྱས་ག་འདྲ་གཏོར་སྐྱོན་ཞེ་པོ་ཞིག་ག་འདྲ་བཏང་གི་འདུག་ལབ་པ། འོ་དེ་གཏོར་སྐྱོན་བཏང་ཡ་འདྲ་བོ་དེ་ཨ་ནི་ད་ད་ལྟའི་ཆར་ག་འདྲ་ད་ཁོང་ཚོ་གི་མུ་མཐུད་བཏང་གི་ཡོད་རེད་བ། ཨ་ནི་མུ་མཐུད་བཏང་ཡ་ཙམ་མ་ཟད་ཨ་ནི་ད་ལྟ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་5་པ་ཡི་ད་ལྟ་ཚེས་29་གི་ཉིན་དེ་ཨ་ནི་ཏིས་ཁོང་ཚོ་གཏོར་སྟངས་ལོགས་ཀ་བྱས་རེད་བ། ད་དེ་ཡང་ལོགས་ཀ་ག་རེ་བྱས་ལབ་ན་ཨ་ནི་ད་སྤྱིར་བཏང་གང་ལྟར། མདང་དགོང་བར་དུ་ད་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་དེ་ལྟ་ང་ཚོ་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡིན་ནའང་རེད། ཡང་མིན་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་དེར་གཏོར་སྐྱོན་སོགས་བཏང་སྐབས་སུ་ཨ་ནི་དེ་ལྟ་གཏོར་སྐྱོན་དེ་མང་ཆེ་བ་གི་ད་ཁོ་ཚོས་མཚན་དཀྱིལ་མ་ལ་བཏང་དེ་ཡོད་རེད་བ། དེ་ཡིན་ན་དེ་ལྟ་མདང་དགོང་གཏོར་སྐྱོན་དེ་ཨ་ནི་ཁོ་ཚོ་གི་ད་ཉིན་གུང་ཚོ་ལ་བཏང་ཡོད་རེད་བ། ཨ་ནི་དམིགས་སུ་དེ་ད་གཏོར་སྐྱོན་དེ་ནང་ལོགས་ཡིན་ད་མདང་དགོང་དཔེར་ན་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ང་ཚོ་མི་མེད་གནམ་གྲུ་རེད། ཨ་ནི་ད་སྤྱིར་བཏང་ག་ད་མཚོན་ཆ་གཞན་ལ་སོགས་བསྡོམས་པས་ཨ་ནི་75་ཙམ་ག་ད་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ག་ད་གཡུག་ཡོད་དེ་འདྲའི་ག་ད་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དེའི་ད་ད་ད་ག་ལ་ང་ཚོ་དེ་འདྲའི་མཚོན་ཆ་ག་ད་བསྡོམས་པས་75་ཙམ་གཡུག་པའི་ནང་ལ་ད་གང་ལྟར་མང་ཆེ་བ་ཞིག་ད་ད་ང་ཚོ་ག་རེ་ཟེར་དེ་ཡུཀ་རེན་གྱི་ད་ད་མཚོན་ཆ་གཏོར་མཁན་གྱི་ད་ད་མ་ལག་དེའི་ག་ད་ད་བར་སྣང་ནང་ལ་གཏོར་བ་ཡིན་ན་ནི་དེ་འདྲའི་ག་ད་ད་ཕའི་ང་ཚོ་ག་ལ་ད། གནས་ཚུལ་འདྲ་ཞིག་ཐོན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མིན་ན་ག་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ད་ད་དཔེ་ཞེད་སྣང་ཚ་པོ་བཏང་གི་ཡོད་རེད་བ། ད་དེ་ཡང་དཔེར་ན་ཞེད་སྣང་ཚ་དང་མ་ཚ་དེ་ཨ་ནི་མདང་དགོང་ལ་ད་ལྟ་ཆུ་ཚོད་24་གི་ནང་ལ་ཨ་ནི་གཏོར་སྐྱོན་ཐེངས་མ་གཉིས་བཏང་ཡོད་རེད་བ། ཨ་ནི་དང་པོ་དེ་ལ་ད་ལྟ་མདང་དགོང་བརྙན་ཐུང་ནང་ལབ་པ་ནང་ལྟར་གྱི་ཨ་ནི་མཚན་དཀྱིལ་མ་ཚོ་བཏང་ཡོད་རེད་བ། ཨ་ནི་མདང་དགོང་མཚན་དཀྱིལ་མ་གི་རྗེས་ནས་ཨ་ནི་ཡང་མདང་དགོང་ད་ལྟ་ཉིན་གུང་ཐོག་ལ་ཡང་ཁོང་ཚོ་འགོ་ནས་ཚུར་ད་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མིན་ན་ག་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་བཏང་ཡ་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་ལ་དཀའ་ངལ་ཞེ་པོ་ཞིག་སྤྲད་བྱས་ཨ་ནི་ད་གང་ལྟར་ཕའི་ག་ད་ཏིས་གང་ལྟར་ག་ལོ་ཡུཀ་རེན་གྱི་དེ་རེད་ད་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིན་ཡས་ག་ད་དེའི་འཆར་གཞི་དེ་ལ་ཏིས་གང་ལྟར་ཕའི་དཀྲུག་ཡས་ཀྱི་དེ་གི་ཐབས་ཤེས་བྱེད་པ་དེ་ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་ཙམ་མ་ཟད་ཨ་ནི་ད་ལྟ་མདང་དགོང་ཐོག་ལ་ལབ་དགོས་རེད། ད་གང་ལྟར་ད་དེ་རིང་ཐོག་ལ་ཡང་ད་ལྟ་ང་ཚོ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡང་དེ་འདྲ་གི་གང་ལྟར་ད་ང་ཚོ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་གཏོར་སྐྱོན་བཏང་ཡོད་དེ་འདྲའི་གནས་ཚུལ་ཐོན་བསྡད་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཨ་ནི་དེ་འདྲ་གི་ད་ང་ཚོ་མི་མེད་གནམ་གྲུ་གང་ལྟར་བརྒྱད་ཙམ་ཅིག་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་ཕའི་ནང་ལ་གཏོར་སྐྱོན་བཏང་ཡ་ཐབས་ཤེས་སོགས་རེ་བྱས་ཤག་ཟེར་བ། ད་ཡིན་ན་དེ། མི་མེད་གནམ་གྲུ་བརྒྱད་དེ་ནི་གང་ལྟར་ཚང་མ་འདྲ་བོ་ཞིག་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་བར་སྣང་ནང་གཏོར་བ་ཡིན་ལབ་ཀྱི་ཡོད་རེད། དེ་ཡིན་ན་ད་ག་ལ་གང་འཚམ་ཞིག་ཕའི་ད་ཡང་དེ་གང་གཏོར་སྐྱོན་སོགས་ཤིག་གང་ལྟར་ཐེབས་ཡོད་ས་རེད་བ། ཨ་ནི་དེ་རིང་གཏོར་སྐྱོན་ཐེབས་ཡོད་གང་ལྟར་ད་ང་ཚོ་ཕའི་དུ་བ་སོགས་ར་གང་ལྟར་ཞེ་པོ་ཞིག་གང་ལྟར་འཐེན་བསྡད་ཡོད་དེ་རིང་བརྙན་ཐུང་དེར་མཐོང་བ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ནས་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དང་ད་གང་ལྟར་ཕན་ཚུན་གཉིས་བར་གང་ལྟར་དེ་གཏོར་སྐྱོན་བཏང་ཡ་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཞིག་ཡོང་བསྡད་འདུག་བ། ད་ཡིན་ན་ད་ལྟ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ག་ད་མདང་དགོང་ཐོག་པ་ཡིན་ན་རེད། ཡང་མིན་དེ་རིང་ད་ལྟ་ར་ཤི་ཡ་དང་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་མཁན་དེ་ད་ལྟ་ང་ཚོ་ཡུཀ་རེན་ཡིན་དང་མིན་དེ་ད་ལྟ་ཞེ་དྲག་གསལ་བོ་ཞིག་གང་ཡང་ཡོད་མ་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་དེ་བཏང་ཚར་རྗེས་ད་ག་རང་ལ་ལམ་སང་ར་ཤི་ཡའི་ངོས་ནས་ཚུར་སྐྱོན་བརྗོད་དེ་ད་ད་ལྟ་ལམ་སང་ཡུཀ་རེན་ལ་བྱས། ད་ང་ཚོ་སྐྱོན་བརྗོད་ལབ་དགོས་རེད། ཡང་མིན་ད་ལྟ་ཁག་དཀྲི་དེ་ལམ་སང་ཡུཀ་རེན་ལ་བྱས། ད་ག་ད་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ད་ག་ད་གཏོར་སྐྱོན་ཞེད་སྣང་སོགས་བཏང་ཡ་ཡིན་ན་ཡང་མིན་དེ་འདྲའི་གང་ལྟར་ད་ལས་ཀ་ཞེད་སྣང་སོགས་བྱེད་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་ཚུར་ཁག་དཀྲི་སོགས་དེ་ལམ་སང་ད་ཡུཀ་རེན་ལ་བྱས་ཡ། དེ་ཡིན་ན་ཡུཀ་རེན་གྱི་དེ་དམིགས་བསལ་གྱི་ཁས་ལེན་སོགས་ར་ཅིག་བྱས་ཡ་མ་རེད་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ཡིན་པའི་ཡང་དེ་ལམ་སང་དེ་ག་དཔང་རྟགས་སུ་ཁས་ལེན་ཡང་ག་རེ་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་ཕར་ར་ཤི་ཡ་ཡིན་ནའང་རེད། ཡང་མིན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ངོ་རྒོལ་བྱེད་མཁན་དེ་ཡུཀ་རེན་ཙམ་རེད་མི་འདུག་བ་རེད་བ། ཨ་ནི་ད་ད་ལྟའི་ཆ་ལ་ཡང་ད་ཁ་སང་དེ་བར་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེར་ངོ་རྒོལ་བྱེད་མཁན་ད་དེ་འདྲའི་ར་ཤི་ཡའི་ཁོ་རང་གི་ད་མི་རིགས་ཀྱི་ཟས་རྒྱུ་དེ་འདྲའི་གི་ད་དམག་མི་ཚོགས་པ་རུ་གཉིས་སུ་འདུག་བ། འོ་ཁོ་ཚོ་ཡིན་ན་ཡིན་སྲིད་ཀྱི་རེད་བ། དཔེར་ན་ཁོ་ཁ་སང་དུ་ཁོ་ཚོ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ཁ་སང་དུ་ད་ཁོ་ཚོ་གི་ཡིན་ན་དེ་ར་ཤི་ཡའི་ས་མཚམས་ད་ ར་ཤི་ཡ་དང་ཡུཀ་རེན་གྱི་ས་མཚམས་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ས་ཁུལ་དེ་འདྲ་བེལ་གོ་རོད་ལབ་མཁན་དེ་གཏོར་སྐྱོན་བཏང་དེ་ཨ་ནི་གོམ་པ་དང་མ་སོང་གོམ་པ་དང་པོ་དེ་ཡང་མིན་ན་གཏོར་སྐྱོན་བཏང་འགོ་བཙུགས་ཙམ་ཞིག་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ད་མ་འོངས་པ་དེ་ལས་ཞེད་སྣང་ཚ་པོ་མང་པོ་ཞེ་པོ་ཞིག་ཡོད་ཟེར་ཁ་སང་ཐོག་ཁོ་ཚོ་ལ་ཁྱབ་བསྒྲགས་བྱས་སོང་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་དེ་འདྲས་ཀྱི་ད་ང་ཚོ་མི་མེད་གནམ་གྲུ་ལབ་དགོས་རེད། ཡང་མིན་ན་ཨིན་ཇི་སྐད་བཤད་ཌོ་རོན་བཏང་མཁན་དང་ཁོ་ཚོ་ཡང་ཡིན་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆར་ད་དེ་འདྲའི་གནས་ཚུལ་ཞིག་ཡོང་བསྡད་ཀྱི་རེད་བ། ཨ་ནི་དེ་གི་གནས་ཚུལ་དེ་ལ་ད་ང་ཚོ་ལྟ་ཡི་སྐབས་སུ་ཨ་ནི་ད་ལྟའི་ཆར་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་ད་གང་ལྟར་ཞེད་སྣང་ཚ་རུ་འགྲོ་བསྡད་ཀྱི་རེད་བ། ད་དེ་ཡང་ཞེད་སྣང་ཚ་རུ་འགྲོ་ཡ་དང་ད་དང་པོ་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དེ་ད་གང་ལྟར་ཉི་མ་ཉི་མ་ལ་ཤུགས་ཆེ་རུ་བཏང་རེད་བ། ཨ་ནི་དེ་གི་ནང་ལ་གང་ལྟར་ཕར་ཡུཀ་རེན་ལ་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་བསྡད་འདུག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་ཡིན་ནམ་མིན་ན་གང་ལྟར་ར་ཤི་ཡའི་ས་མཚམས་ལ་བ་ད་ས་མཚམས་ཙམ་མ་ཡིན་པ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ད་དེ་འདྲ་གི་གཏོར་སྐྱོན་དེ་གནས་ཚུལ་ཡོང་བསྡད་ཀྱི་འདུག་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆར་གང་ལྟར་གནས་ཚུལ་དེ་གང་ལྟར་ཚབས་ཆེ་རུ་ལབ་མེད་ག་ཡང་མིན་ན་ཞེད་སྣང་ཚ་རུ་འགྲོ་གི་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཞིག་གང་ལྟར་ཕར་ཡུཀ་རེན་ལ་དེ་མཚོན་ཆ་ཞེད་སྣང་ཚ་པོ་བཏང་ཡིན་སྐབས་སུ་ཨ་ནི་དེའི་སྐབས་སུ་ཁོ་ཚོ་མཚོན་ཆ་བཏང་ཡ་དེ་གང་ལ་འགྲེལ་བཤད་བཟོ་འདྲ་ག་རེ་རྒྱག་གི་ལབ་ན་ཨ་ནི་ད་གང་ལྟར་ཨ་ནི་ད་ཡུཀ་རེན་གྱིས་ནི་དེ་གི་མཚོན་ཆ་དེ་ཚོ་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་གཏོར་སྐྱོན་བཏང་གི་མིན་ལབ་ཡིན་དེ་འདྲས་ཀྱི་གང་ལྟར་ཁས་ལེན་བཟོ་འདྲ་བྱས་སོང་མདོག་མདོག་དེ་འདྲས་ཀྱི་གང་ལྟར་བཤད་ཀྱི་ཡོད་རེད། དེ་ཡིན་ན་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་གཏོར་སྐྱོན་ཐེབས་ཡོད། ས་ཁུལ་ཙམ་མ་ཡིན་པ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ཐེབས་སྐབས་སུ་ཨ་ནི་དེ་ཞེད་སྣང་ཚ་པོ་རེད་བ། དཔེར་ན་ཆ་བཞག་ད་ལྟ་ང་ཚོ་དཔེ་ཆ་བཞག་ན་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་དེ་འདྲས་ཀྱི་གཏོར་སྐྱོན་ཤུགས་ཆེ་སླེབས་པ་ན་དེ་ག་ཚོད་ཞེད་སྣང་ཚ་པོ་བརྩི་གི་རེད། ད་རྒྱ་གར་རྒྱལ་ས་ཙམ་མ་ཡིན་པ་གང་ལྟར་རྒྱལ་ས་ག་བ་དེ་གཏོར་སྐྱོན་བཏང་ན་ཞེད་སྣང་ཚ་པོ་བརྩི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཡོང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་མདང་དགོང་དེ་རིང་གི་ནང་ལ་ཨ་ནི་ད་གང་ལྟར་དམག་ས་གི་ནང་ལ་ད་གང་ལྟར་སུ་ལ་རྒྱལ་ཁ་ཐོབ་ཀྱི་ཡིན་ན་མེད་ན་གང་ལྟར་ད་ཕན་ཚུན་གཉིས་ཀ་གི་དེ་རིང་གི་ད་རྒྱལ་ས་ཡིན་ན་རེད་ཡང་མིན་ན་གྲོང་ཁྱེར་དུ་གཏོར་སྐྱོན་བཏང་སྟེ་ཨ་ནི་ད་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་ཉིན་དེ་ད་ང་ཚོ་ག་རེ་ཟེར་ད་སྤྱིར་བཏང་ད་མདང་དགོང་དེ་རིང་ནང་ལ་འོ་རེད་ཡང་ད་ལྟ་དེང་སང་ད་ལྟ་ང་ཚོ་ད་ལྟ་དེ་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་བག་མུར་དང་འབྲེལ་བ་གྱི་སྐོར་ལ་དམིགས་བསལ་གྱི་གནས་ཚུལ་འདྲ་བོ་ཅིག་གས་དེ་མ་སོང་བ། ཨ་ནི་དམིགས་བསལ་དེ་ད་མདང་དགོང་དང་དེ་རིང་དང་ཞེ་དྲག་ཅིག་དེའི་སྐོར་ལ་གས་དེ་གི་མི་འདུག་ར། ད་སྤྱིར་བཏང་ད་ལྟ་ངས་བརྙན་ཐུང་བཟོ་མཁན་ཁ་ཤས་ཕལ་ཆེར་དེའི་སྐོར་ལ་ཡང་ཧ་གོ་ཡ་བསྡད་པ་ཡོད་ཀྱི་རེད་བ། ཨ་ནི་ད་ལྟའི་ཆར་ས་ཁུལ་བག་མུར་གྱི་གནས་སྟངས་ག་རེ་རེད། ཡང་ན་ཕ་གི་ནང་ལ་ཁོ་གཉིས་ཀྱི་དཀའ་ངལ་ག་རེ་ག་རེ་ཡིན་མིན་སྐོར་ལ་ཏོག་ཙམ་གོ་ཚོད་བསྡད་པ་ཡོད་རེད་དེ། ཡིན་ན་ད་ལྟ་བར་དུ་ཨ་ནི་དེ་དང་འབྲེལ་བ་གྱི་སྐོར་ལ་ཞེ་དྲག་གི་གནས་ཚུལ་ཟེར་གས་དེ་གི་མི་འདུག་བ། འོ་དེ་འདྲ་སོང་ད་དེ་ཚོ་སྐོར་ལ་ང་ཚོ་སང་ཉིན་གནངས་ཉིན་སུ་ད་གནས་ཚུལ་གང་ཡོད་མིན་ལ་གཞིགས་བྱས་ལྟ་ཡ་མ་འདུག་ཨ་ནི་དེ་རིང་བརྙན་ཐུང་ནང་ལ་དམིགས་བསལ་ཅིག་གས་བཤད་ཡ་མེད་བ། དེ་བཞིན་ད་དེ་ཉིན་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རེད། ད་ང་ཚོ་ཁ་ལོ་ད་དམག་དང་དེ་འབྲེལ་བ་གྱི་སྐོར་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ད་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞེ་པོ་འཛིང་ཡས་དེ་འདྲའི་གང་ལྟར་གྲ་སྒྲིག་དང་འཆར་གཞི་ཞིག་འོ། འོ་དེ་གི་གྲ་སྒྲིག་དང་འཆར་གཞི་དེ་གང་ལྟར་ད་ཉི་མ་དེ་ལ་གང་ལྟར་འགོ་བཙུགས་ཀྱི་ལབ་མཁན་དེ་འདྲ་གི་ཟླ་དེའི་ཚེས་གྲངས་ཚང་མ་གཏན་འཁེལ་ཚར་སོང་ཟེར་དེ་རིང་གི་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་ལབ་ཀྱི་རེད་བ། ད་ཡིན་ན་དེ་གི་ཟླ་དེའི་ཚེས་གྲངས་ད་ལྟ་གས་ཤེས་ཡིན་དེ་ལ་ཤེས་ཀྱི་ཡོད་མ་རེད། ཡང་དེ་ཁོ་གསང་བ་སོང་ལ་ཤེས་ཀྱི་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ལ་ད་གང་ལྟར་དེ་གི་ཉིན་མོ་དེ་ད་ཕའི་གང་ལྟར་ད་གཏན་འཁེལ་ཚར་ལ་བ། འོ་དེ་གི་ཤུགས་ལ་ད་གང་ལྟར་100%ཡང་མ་ན་སང་ཉིན་གནངས་ཉིན་ཡོང་སྲིད་རེད། ཡང་མ་དེ་འདྲ་རྗེས་མ་ནས་ཡོང་སྲིད་རེད་བ། འོ་དེ་ཚེ་གང་ལྟར་ད་ད་ལྟའི་ཆ་ལ་ཕའི་གང་ལྟར་ད་ཞེད་སྣང་ཚ་རུ་ད་གང་ལྟར་ཛ་དྲག་འགྲོ་ཡ་ར་ཅིག་ཆགས་བསྡད་འདུག་བ། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཡུཀ་རེན་གྱི་ང་ད་གང་ལྟར་ཕར་ཤུགས་ཆེ་བོ་འཛིང་མཁན་དེ་ཙམ་མ་ཡིན་པ། ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་ད་ག་ལ་ང་ཚོ་ད་དེ་ཤུགས་ཆེ་བོ་དེ་བཀག་ཡ་ཡིན་ན་རེད། ཡང་མིན་ཚུར་ཡུཀ་རེན་ལ་འཛིང་ཡ་ཡི་གང་ལྟར་དེ་འདྲ་གི་ད་གྲ་སྒྲིག་དང་འཆར་གཞི་ཞེ་བོ་ཞིག་གང་ལྟར་བཏིང་བསྡད་ཀྱི་རེད་བ། འོ་དེ་འདྲ་གི་ད་གང་ལྟར་ད་ཕྱོགས་གཉིས་ཆར་གྱི་གྲ་སྒྲིག་བྱེད་སྟངས་དང་ཡང་མིན་ཕྱོགས་གཉིས་ཆར་གྱི་དེ་འདྲ་གི་ད་ཕའི་ད་ལྟ་རང་གི་འཆར་གཞི་བཏིང་སྟངས་ལ་ཅིག་ལྟ་ཡི་སྐབས་སུ། ཨ་ནི་ད་ལྟ་མདང་དགོང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ཡི་དེ་རེད། ད་ང་ཚོ་དེ་དཔོན་རིགས་གལ་ཆེ་ད་ཇོ་སེབ་བོ་རེལ་ལབ་མཁན་དེ་གིས་ད་ལྟ་རང་གི་ད་ར་ཤི་ཡ་ཡུཀ་རེན་གྱི་ད་གྲ་སྒྲིག་བྱེད་སྟངས་དེ་ལ་གཞིགས་བྱས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ར་ཤི་ཡའི་ངོས་ནས་ཨ་ནི་གང་ལྟར་ཡུཀ་རེན་མཉམ་དུ་དེ་འདྲས་ཀྱི་གྲོས་མོལ་བྱས་བྱས་དཀའ་ངལ་སེལ་ཏེ་སེལ་ཡས་ཀྱི་འདོད་པ་རྩ་བ་ཉིད་ནས་མི་འདུག་ལབ་རེད་བ། འོ་དེ་ལས་ལྡོག་སྟེ་གང་ལྟར་ད་ར་ཤི་ཡའི་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་ལན་གྱི་གང་ལྟར་དམག་དེ་ནི་རྒྱལ་ཁ་ཐོབ་པའི་ཆེད་དུ་རེད་ཤག་རེད་བ། ཨ་ནི་གལ་སྲིད་ད་ལན་གྱི་དམག་དེའི་ནང་ནས་གང་ལྟར་ར་ཤི་ཡ་ལ་རྒྱལ་ཁ་ཞིག་མ་ཐོབ་པ་ཡིན་ན་གང་ལྟར་གྲོས་མོལ་ལབ་མཁན་ཁག་པོ་རེད་ཤག་ད་རྡོག་རྡོག་བཤད་པ་ན་གང་ལྟར་རྒྱལ་ཁ་མ་ཐོབ་བར་དུ་གང་ལྟར་ད་ར་ཤི་ཡའི་ངོས་ནས་འཛིང་ཡས་རེད་ཤག་ལབ་མཁན་དེ་འདྲས་གང་ལྟར་ད་སྐད་ཆ་གལ་ཆེ་བོ་ཞིག་ད་མདང་དགོང་ད་ལྟ་ང་ཚོ་ཡུ་རོབ་ག་རེ་ཟེར་དེ་སྤྱི་མཐུན་ཚོགས་པ་ཡི་དེ་རེད། ད་ང་ཚོ་འགོ་ཁྲིད་གལ་ཆེ་བོ་བཤད་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡའི་ངོས་ནས་ད་ཕའི་ད་ལྟ་དམག་ས་ན་གྲ་སྒྲིག་བྱས་ཙམ་མ་ཡིན་པ། ཨ་ནི་ད་ད་ལྟའི་ཆ་གང་ལྟར་མཚོན་ཆ་ཡིན་ན་དཔེ་ཞེད་སྣང་ཚ་པོ་བཟོ་གི་འདུག་ལབ་རེད་བ། ད་སྤྱིར་བཏང་ག་ལ་ང་ཚོ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་ཡུ་རོབ་ཀྱི་ངོས་ནས་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་རེད་བ། ཨ་ནི་དེ་དཔལ་འབྱོར་ཉེས་པ་དེ་ལ་བརྟེན་རྗེས་ཨ་ནི་ད་ལྟ་ར་ཤི་ཡའི་དེ་གི་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་མང་པོ་ཞིག་ལ་གང་ལྟར་ཤུགས་རྐྱེན་ཞེ་པོ་ཐེབས་ཡ། ད་དེ་ཡང་ད་ལྟ་ར་ཤི་ཡའི་མཚོན་ཆ་བཟོ་བའི་དེ་འདྲ་གི་ད་མ་ལག་ལབ་རེད་མ་ཡང་མིན་དེ་འདྲ་གི་ཆ་ཤས་གལ་ཆེ་མང་པོ་ཞེ་པོ་ཞིག་ད་ལྟ་ཡུ་རོབ་དང་དེ་ཚོ་ནས་དབོར་གྱི་ཡོད་རེད་བ། འོ་དེ་དབོར་ཡ་ཚང་མ་འགག་ཚར་རེད། འགག་ཚར་རེད་བརྟེན་རྗེས་ཨ་ནི་ཕའི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་རེད་དེ། ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་མཚོན་ཆ་བཟོ་ཡ་དེ་ད་རུང་ཡང་དེ་འདྲ་གི་ད་ཕའི་དེ་ ག་རེ་སྔར་གྱི་ནས་འགྲོ་ཡ་མ་གཏོགས་ཨ་ནི་དེ་འདྲའི་ཉུང་རུ་འགྲོ་ཡ་ཟེར་མི་འདུག་ལ་རོ། ཨ་ནི་དེ་ལས་ལྡོག་སྟེ་ད་རུང་ཡང་ག་ལྟར་མང་རུ་བཏང་གི་འདུག་ལ་ནི་དེ་འདྲའི་ག་ལྟར་ད་ལྟའི་ཆར་གནས་ཚུལ་ཐོན་གྱི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་རུང་ཡང་གང་ལྟར་ཞེ་པོ་ཞིག་གང་ལྟར་རྒྱུན་རིང་པོ་འགྲོ་བ་ཡི་དེ་འདྲའི་གང་ལྟར་ད་གནས་སྟངས་ཀྱི་ཟུར་ཡང་དེ་འདྲའི་གང་ལྟར་ད་ཕའི་འགྱུར་བ་སོགས་ད་ལྟའི་ཆར་སླེབས་ར་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟེར་ད་ངས་ཐུང་ཐུང་ཅིག་བཤད་པ་ན་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་རུང་ཡང་ཤུགས་ཆེ་བོ་ཕ་རྒྱང་རིང་པོ་ཞེ་པོ་ཞིག་འགྲོ་བའི་ཡོད་གནད་འགག་ཞིག་གོ་ཐུབ་ལ་ན་ཨ་ནི་ད་འདི་ད་ལྟ་དེང་སང་ཉེ་ཆར་རང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གང་ལྟར་དཀའ་ངལ་ཡིན་ནའང་རེད། ཡང་མིན་ན་ཁོ་གཉིས་ཀྱི་རྙོག་དྲ་དེ་སེལ་གྱི་ཆེད་དུ་ཨ་ནི་དཀྱིལ་མ་ལ་བར་འདུམ་རྒྱག་མཁན་གྱི་དེ་འདྲ་གི་རྒྱལ་ཁབ་མང་པོ་བྱུང་སོང་བ། དཔེར་ན་ཆ་བཞག་ན་དང་པོ་དེ་ལ་རྒྱ་ནག་གི་ངོས་ནས་བར་འདུམ་རྒྱག་གི་ཐབས་ཤེས་གཅིག་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ཨ་ཧྥེ་རི་ཀ་གི་རྒྱལ་ཁབ་དྲུག་གི་ངོས་ནས་དེ་བར་འདུམ་རྒྱག་གི་ཐབས་ཤེས་བྱས་སོང་བ་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་བྷྲ་ཟིལ་གྱི་སྲིད་འཛིན་གྱི་ངོས་ནས་གང་ལྟར་བར་འདུམ་རྒྱག་གི་ཡིན་པའི་དེ་རིགས་སྐད་ཆ་བཤད་ཀྱི་འདུག་རེད་བ། ད་ཡིན་ན་གང་ལྟར་དེ་འདྲ་གི་བར་འདུམ་རྒྱག་ཡ་མང་པོ་ཞེ་པོ་ཞིག་ཡོད་པ་ནས་གང་ལྟར་བར་འདུམ་རྒྱག་ཐུབ་པའི་དེ་འདྲ་གི་བརྡ་བཟོ་འདྲ་དང་དེ་རིགས་ཀྱི་རྣམ་འགྱུར་ཅིག་ད་ལྟའི་ཆར་རྩ་བ་ཉིད་ནས་འཐེན་ཡ་ཡོད་མ་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་གང་ལྟར་ཕྱོགས་གཉིས་ཆར་གྱི་ངོས་ནས་དམག་ལ་ལྟ་སྟངས་ཡིན་ནའང་རེད། ཡང་མིན་ན་ཕྱོགས་གཉིས་ཆར་གྱི་གང་ལྟར་དམིགས་ཡུལ་དང་འཆར་གཞི་དེ་ད་གང་ལྟར་དམག་ས་རང་ནས་རྒྱལ་ཁ་ལེན་དགོས་འདུག་ལབ་མཁན་དེ་ཡིན་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་གི་ད་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ལ་ཕའི་བར་འདུམ་མོ་ག་ད་ག་རེ་མོ་བྱས་ན་གང་ལྟར་དེ་གང་ལྟར་ད་ལས་སླ་བོ་ལ་གང་ལྟར་དེ་འདྲ་གི་དཀའ་ངལ་དེ་སེལ་ཐུབ་པའི་དེ་རིགས་ཀྱི་གནས་སྟངས་ཤིག་ད་ལྟའི་ཆར་རྩ་བ་ཡོང་གི་ཡོད་མ་རེད་བ། འོ་དེ་འདྲ་གི་ད་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ན་ད་ལྟའི་ཆར་ལ་གང་ལྟར་ད་ཁོ་གཉིས་ཀྱི་དཀའ་ངལ་དེ་ད་སྡུག་ཉེན་ད་རུང་ཡང་2023་ཚང་མ་འགྲོ་བའི་དེ་འདྲའི་གང་ལྟར་ད་ཉེན་ཁ་བཟོ་འདྲ་ཅིག་སླེབས་བསྡད་ཡོད་རེད་བ། དེ་བྱས་ད་དེ་ཡིན་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་པ་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ཁྲིད་ནས་འདི་སུ་ཡུཀ་རེན་ལ་རྒྱལ་ཁ་བཟོ་འདྲ་ཐོབ་ཡ་ཡིན་ནའང་རེད། ཡང་ན་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་དཀའ་ངལ་ཞེ་པོ་སྤྲད་ཐུབ་ཡ་ཡི་ད་གནད་འགག་གཙོ་བོ་དེ་ག་པར་ཐུག་ལབ་ན་ད་དེ་ད་ལྟ་ང་ཚོ་ཨ་རི་ལ་ཐུག་གི་ཡོད་རེད། ད་གང་ལྟར་ཨ་རི་གི་ངོས་ནས་ད་ཨ་རི་ཁོ་རང་གི་ངོས་ནས་མཚོན་ཆ་ཞེ་པོ་ཞིག་བཏང་ཡོད་རེད་བ། ཨ་ནི་ཨ་རི་ཁོ་རང་གི་མཚོན་ཆ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ང་ཚོ་ནེ་ཊོ་ལ་གང་ལྟར་གནོན་ཤུགས་དང་གང་ལྟར་ཕེ་ན་ལ་གང་ལྟར་ད་ག་ལ་ང་ཚོ་ཡི་ད་གང་ལྟར་གནོན་ཤུགས་མང་པོ་སྤྲད་རྗེས་ཨ་ནི་མཚོན་ཆ་ཞེ་པོ་བཏང་ཡ་དེ་འདྲའི་གང་ལྟར་གནས་སྟངས་ཅིག་གང་ལྟར་ཅིག་བྱུང་ཡོད་རེད་བ། འོ་དེ་འདྲའི་གི་ད་གང་ལྟར་རྒྱུ་མཚན་དང་ཡང་མ་དེ་འདྲའི་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ར་ཤི་ཡའི་མཐོ་རིམ་གྱི་དཔོན་རིགས་ཡིན་ནའང་རེད། ཡང་མ་ད་ར་ཤི་ཡའི་ད་གང་ལྟར་དེ་གཞུང་ལ་དགའ་བོ་བྱེད་མཁན་དེ་རེད། ང་ཚོ་གསར་ཁང་གི་བཟོ་འདྲ་ཡིན་ནའང་རེད། ཡང་མ་དེ་འདྲའི་ད་ང་ཚོ་ག་རེ་ཨིན་ཇི་སྐད་ནས་ཤོད་ནིའུ་སི་ཅེ་ནལ་ལབ་རེད་བ། འོ་དེ་འདྲ་མང་པོ་ཞེ་པོ་ཅིག་ལ་ད་གང་ལྟར་ད་ལྟའི་ཆར་ཁོང་ཚོ་སེམས་ནང་ལ་གང་ལྟར་ཨ་རི་ལ་ཞེ་པོ་མ་དགའ་བ་དང་གང་ལྟར་ཨ་རི་ལ་ཞེ་པོ་ཅིག་གང་ལྟར་ག་ལབ་ད་ང་ཚོ་གང་ལྟར་དེ་ག་ལབ་ད་ཁེངས་སེམས་ནང་དེ་ཤུགས་ཆེ་བོ་ཞེ་པོ་ཞིག་ཡོད་རེད་བ། འོ་དེ་ཡོད་པ་ལ་བརྟེན་བྱས་ད་དཔེར་ན་མདང་དགོང་ཐོག་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་གང་ལྟར་དེ་འདྲའི་གཞུང་གི་དེ་རིང་ང་ཚོ་ག་ལབ་ད་གསར་ཁང་གི་བཟོ་འདྲ་ཡིན་ནའང་རེད། ཡང་མ་ན་གཞུང་ལ་ཞེ་པོ་ཞིག་གང་ལྟར་ཉེ་བོ་བྱེད་མཁན་ཡང་མ་ན་གཞུང་ལ་ཞེ་པོ་དགའ་བོ་བྱེད་མཁན་དེ་འདྲའི་གི་གསར་ཁང་ནང་ལ་ཨ་ནི་ཁོང་ཚོ་གི་སྐད་ཆ་དཔེ་ཞེ་དྲག་ཚོ་ལབ་ཀྱི་ཡོད་རེད་བ། ཨ་ནི་ཁོང་ཚོ་སྐད་ཆ་ག་ལབ་ཟེར་ན་ད་གང་ལྟར་མཐའ་མ་དེ་འུ་ཐུག་ན་ཨ་ནི་རྦད་དེ་ཨ་རི་ལ་གང་ལྟར་ད་རྦད་དེ་རྡུལ་ཕྲན་མཚོན་ཆ་གཡུག་དགོས་རེད་བ། ཨ་ནི་ཁོང་ཚོ་གི་ངོས་ནས་རྦད་དེ་ཨ་རི་གི་དེ་འདྲའི་མངའ་སྡེ་བཟོ་འདྲ་ཡང་མིང་དེ་ལ་བརྟེན་བྱས་ད་དེ་ན་རྡུལ་ཕྲན་མཚོན་གཡུག་ཟེར་བ། ཨ་ནི་དེ་ཅིག་གཡུག་པ་ཡིན་ན་ཡང་དེ་གཡུག་པའི་དེ་འདྲའི་ང་ཚོ་གི་སྡིགས་ར་སོགས་དང་ཉེན་བརྡ་སྤྲད་པ་ན་ཨ་ནི་ཨ་རི་ཏིག་མཚམས་བཞག་ནས་ཨ་རི་ཏིག་ཞེད་ཀྱི་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ང་ཚོ་གི་ནས་དེ་འདྲའི་གང་ལྟར་ད་ཕའི་འཆར་གཞི་བཟོ་འདྲ་ཡིན་ན་ཡང་དེ་འདྲའི་གང་ལྟར་ད་ག་ལ་ང་ཚོ་གི་ད་གྲ་སྒྲིག་བཟོ་འདྲ་བྱེད་དགོས་འདུག་ལབ་ནས་དེ་འདྲའི་སྐད་ཆ་ད་ད་ལྟའི་ཆ་ལ་ར་ཤི་ཡའི་གང་ལ་ང་ཚོ་ག་རེ་ཟེར་དེ་གསར་ཁང་ཐོག་ནས་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་གི་ཕའི་ང་ཚོ་ག་རེ་ཟེར་དེ་གང་ལྟར་ད་གནས་ཚུལ་ཞེ་དྲག་ཚོ་སླེབས་ཀྱི་རེད་བ། འོ་དེ་ཚོ་གི་ད་རྒྱུ་མཚན་ལ་ཅིག་ད་དེ་འདྲའི་གང་ལྟར་འགྱུར་བ་ལ་ཅིག་ལྟ་ཡི་སྐབས་སུ་ཨ་ནི་མཐའ་མ་དེ་ལ་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཁྲིད་ནས་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་བར་ལ་ཐད་ཀར་ད་ཤོར་ཡ་གི་ཉེན་ཁ་སླེབས་ཀྱི་རེད་བ། ད་སྤྱིར་བཏང་དེ་ད་ཨ་རི་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་ག་ལ་བ་ད། ད་ལན་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ནས་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཀྱི་མེད་པ་ནས་གང་ལྟར་ར་ཤི་ཡ་ཏག་ཏག་བཟོས་གང་ལྟར་ཨ་རི་འཆར་གཞི་བཏིང་གི་ཡོད་རེད་བ། ད་དེ་ཡང་རྡོག་རྡོག་ཤོད་ན་ཨ་ནི་ད་ལྟ་བར་དུ་ཕ་ར་ཤི་ཡ་ལ་ཤོར་རྒྱུ་གི་ས་ཆ་ཚང་མ་ཚུར་ལེན་རེད་བ། ཨ་ནི་དེ་གི་མཉམ་དུ་རྦད་དེ་ད་ཡག་ཤོས་བྱུང་བ་ན་ཨ་ནི་སྔོན་མ་ད་ལྟ་2014་ལ་ད་ལྟ་ར་ཤི་ཡ་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ལ་ཚུར་ལེན་རེད་བ། ཨ་ནི་དེ་ལེན་རྗེས་གང་ལྟར་དམག་མཚམས་ཤོར་ར་བཞག་ཡ་དང་ཡང་མ་དེ་གི་རྗེས་ལ་ཨ་ནི་ད་གང་ལྟར་ཁོ་གཉིས་ཀྱི་དཀའ་ངལ་དེ་སེལ་དེ་འདྲ་གི་ཐབས་ཤེས་བྱེད་ཀྱི་ཡོད་དེ། ཡིན་ན་དེ་འདྲ་གི་ལས་སླ་བོ་ཞིག་ཨ་ནི་ར་ཤི་ཡ་ནས་ག་བ་ཁས་ལེན་བྱེད་ཀྱི་རེད། རེད་བ། ཨ་ནི་དེ་འདྲ་གི་ལས་སླ་བོ་ཞིག་ར་ཤི་ཡས་ཁས་ལེན་མ་བྱས་ན་དེ་ལ་གཞིགས་པའི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་འཛིང་ཡ་ཡིན་ན་ཡང་མིན་ཚུར་ཡུཀ་རེན་ལ་དེ་གང་ལྟར་དེ་འདྲ་བོ་ཞིག་གང་ལྟར་ཚུར་དཀའ་ངལ་ཞིག་སྤྲད་རེད་བ། འོ་དེ་འདྲའི་སྐབས་སུ་ད་100%མཐའ་མ་དེ་ལ་ད་རྡུལ་ཕྲན་མཚོན་ཆ་སོགས་ལ་བེད་སྤྱོད་བྱེད་ཡ་ཡིན་ནའང་རེད། ཡང་མ་དེ་འདྲའི་དཀའ་ངལ་སོགས་100%ཡོང་གི་རེད་ཟེར་བ། ཨ་ནི་དེ་ཡོང་སྐབས་སུ་ད་ཐད་ཀར་ད་ལྟ་ཨ་རི་དང་དེ་ར་ཤི་ཡ་གཉིས་བར་ལ་གང་ལྟར་ཤོར་ཡ་གི་ཉེན་ཁ་ཡོད་རེད་བ། ད་དེ་ཡང་རྡོག་རྡོག་ངས་ད་ད་རུང་ཁྲིད་ནས་སྐད་ཆ་ཐུང་ཐུང་ཤོད་ཡོད་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཆུང་ས་ནས་བཤད་པ་ཡིན་ན་ཨ་ནི་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཆགས་དེ་རེད་བ། ཨ་ནི་ཆེ་ས་ནས་བཤད་པ་ཡིན་ན་ཨ་ནི་ད་ཡུ་རོབ་ལབ་མཁན་གྱི་གླིང་ཕྲན་ད་ག་རང་གི་ག་ད་ས་ཁུལ་ཆབ་སྲིད་ཀྱི་ད་ག་ལ་མ་འོངས་པའི་ད་ཁ་ཕྱོགས་དང་མ་འོངས་པའི་ཐུག་ས་ཡིན་ན་མིན་ན་ཚོ་ད་དེ་ལ་ཐུག་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ལ་ན་ཡང་མིན་ན་ར་ཤི་ཡ་ལ་ཐུག་ཡང་མིན་ན་ཡུཀ་རེན་ཐུག་རེད་བ། ཨ་ནི་ཁོ་གཉིས་སུ་ལ་ཐོབ་པའི་དེ་གང་ལྟར་ད་ མ་འོངས་པའི་ཡུ་རོབ་ལབ་མཁན་གླིང་ཕྲན་ད་ག་དེ་ལ་ཞེ་པོ་འགྱུར་བ་སླེབས་ཀྱི་ཡོད། ད་དེ་ལ་ཞེ་པོ་ཤུགས་རྐྱེན་ཐེབས་ཀྱི་ཡོད། ད་ག་ད་ཡུ་རོབ་ཀྱི་དེ་རེད་ཆབ་སྲིད་ཀྱི་འཕོ་འགྱུར་དེ་ལ་བ། འོ་དེ་འདྲ་གི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ནི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ། ཡུ་རོབ་ཁྱོན་ཁོ་རང་གི་མ་འོངས་པའི་དེ་རེད་ད་ང་ཚོ་ག་ལབ་ད་ཁ་ཕྱོགས་རེད་ལས་དབང་དེ་ལ་ཁྱད་པར་ཅིག་ག་འདྲ་བཟོ་ཡོད་རེད་བ། འོ་དེ་འདྲའི་གནས་སྐབས་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་ཨ་རིའི་ངོས་ནས་ཡང་ད་གང་ལྟར་རྦད་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་བྱས་གང་ལྟར་ད་ལན་གྱི་དམག་དེ་ནང་ལ་ཡུཀ་རེན་མ་ཤོར་བ་ཞིག་བྱེད་ཀྱི་རེད་བ། ཨ་ནི་ད་མ་ཤོར་བ་བྱེད་དེ་སྒང་ལ་ད་རྦད་དེ་མཚོན་ཆ་བཏང་ཡ་ཨ་ནི་གསང་བའི་ཐོག་གནས་ཚུལ་མང་ག་རེ་བཀྲམ་བྱས་གང་ལྟར་མཐའ་མ་ད་གང་ལྟར་ད་རུང་ཡུཀ་རེན་ཤོར་ཡ་ཉེན་ཁ་ཡོད་ན་ཨ་ནི་རྒྱལ་སྤྱི་དེ་ཨ་རི་གིས་ད་ཡང་གོམ་པ་ད་མ་སོང་གཉིས་པ་ཞིག་རྒྱག་ག་ཉེན་ཁ་ཡོད་རེད་བ། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས། ད་ལན་ད་ལྟ་ཡུཀ་རེན་ད་ཏག་ཏག་སེ་ཡུཀ་རེན་ས་ཁུལ་མང་པོ་ཟ་ཚར་ན་ཨ་ནི་དེ་གི་རྗེས་ལ་ར་ཤི་ཡས་གང་ལྟར་ད་དེ་མཚམས་བཞག་གི་མ་རེད། ར་ཤི་ཡ་གི་ཁ་ལོ་ང་ཚོ་གི་ད་དམག་གི་སྟོབས་ཤུགས་ནི་ཡང་མིན་ན་ར་ཤི་ཡ་དེ་རིགས་ས་ཁུལ་ཆབ་སྲིད་ཀྱི་ད་ང་ཚོ་ཁ་ལོ་ད་ཕེ་ད་ང་ཚོ་དམིགས་ཡུལ་རོ་ད་རུང་མཚམས་བཞག་གི་མ་རེད། དེ་ལས་ད་རྦད་དེ་ཤུགས་ཆེ་རུ་བཏང་ཡ་མ་གཏོགས་ད་དེ་ནས་རྦད་དེ་ད་ང་ཚོ་དཀའ་ངལ་དེ་མཚམས་བཞག་གི་མ་ལ་མཚམས་བཞག་གི་ལབ་གི་མ་རེད་བ། ད་དེ་ཡང་ད་ལྟ་ང་ཚོ་ལོ་རྒྱུས་ཀྱི་སྒང་ནས་ལྟ་བ་ཡིན་ན་ད་ལྟ་ར་ཤི་ཡ་ལབ་མཁན་དེ་ཁོ་ད་ག་རྒྱལ་ཁབ་ཆུང་ཆུང་དེ་རིགས་གང་ཡང་མ་རེད་བ་ཁོ། ར་ཤི་ཡ་ལབ་མཁན་དེ་ཁོ་ལོ་རྒྱུས་སྒང་ལྟ་བ་ན་སྟོབས་ཆེན་རྒྱལ་ཁབ་ཡིན་རྒྱུ་བ། སྟོབས་ཆེན་རྒྱལ་ཁབ་ཡིན་པ་ཙམ་མ་ཟད་ཐེངས་མ་གཅིག་སླེབས་པ་དེ་འཛམ་གླིང་ནང་ལ་སྟོབས་ཆེན་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཆགས་རེད་བ། འོ་དེ་འདྲ་གི་ལོ་རྒྱུས་ཡོད་རྒྱུ་རྒྱལ་ཁབ་ཡིན་པ་སོང་ཙང་ནི་ཁོ་ལས་སླ་བོ་ལ་དེ་འདྲ་གི་གཉའ་ཞུམ་མེད་འདྲ་བོ་དང་ཁོ་ལས་སླ་བོ་ལ་དེ་འདྲ་གི་ད་ཕ་ཁ་ལོ་མགོ་དེར་སྒུར་གི་མ་རེད་བ། ད་གང་ལྟར་ཁོ་ཚོ་ཡང་སོ་སོ་གི་ས་ཁུལ་ཆབ་སྲིད་དང་སོ་སོ་གི་དེ་འདྲ་གི་དགོས་མཁོ་ཆེད་དུ་བརྒྱ་ཆ་100་འཆར་གཞི་ཞིག་བཏིང་གི་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རིའི་ངོས་ནས་ད་གང་ལྟར་ར་ཤི་ཡའི་སྟོབས་ཤུགས་དེ་བཀག་ཡ་ཐབས་ཤེས་ཞེ་པོ་ཞིག་བསྡད་ཀྱི་རེད་བ། ཨ་ནི་གལ་སྲིད་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ར་ཤི་ཡ་དེ་ཞེ་པོ་རྒྱལ་ཁ་ཐོབ་ཡ་ན་ཨ་ནི་དེ་གི་ཤུགས་ལ་ཨ་ནི་ད་ཡུ་རོབ་ཁྱོན་ཡོངས་ཁོ་རང་ལ་དཀའ་ངལ་འཕྲད་འགོ་བཙུགས་ཚར། ད་དམིགས་བསལ་གྱི་ད་ལྟ་ཤར་ཡུ་རོབ་ལ་ཞེ་པོ་དཀའ་ངལ་འཕྲད་འགོ་བཙུགས་ཚར་བ། ཨ་ནི་ཤར་ཡུ་རོབ་ལ་ཞེ་པོ་དཀའ་ངལ་འཕྲད་སྐབས་སུ་ཨ་ནི་མཐའ་མ་དེ་ལ་ད་ནེ་ཊོ་དེ་ཞེ་པོ་ཞིག་གང་ལྟར་ཕིའི་ནང་ལ་ད་ང་ཚོ་ཁ་ལོ་ད། ཤུགས་རྒྱག་ག་ཡིན་ན་རེད་ཡང་ནེ་ཊོ་དེ་ཞེ་པོ་ཞིག་གང་ལྟར་ཕིའི་ནང་ལ་ད་གྲ་སྒྲིག་བྱེད་དགོས་རེད་བ། ཨ་ནི་ནེ་ཊོ་དེ་ཕིའི་ནང་ལ་ཞེ་པོ་གྲ་སྒྲིག་དང་ཞེ་པོ་འཆར་གཞི་བྱེད་སྐབས་སུ་ཨ་ནི། ད་ང་ཚོ་ཨེ་ཤི་ཡའི་ནང་ལ་ཡིན་ན་ཡང་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡང་རྒྱ་གར་རྒྱ་མཚོ་ནང་ལ་ཨ་ནི་རྒྱ་ནག་གི་སྟོབས་ཤུགས་དེ་སྤེལ་ཡོང་གི་རེད་བ། ཨ་ནི་ད་ལྟའི་ཆ་ལ་རེད་ན་མ་འོངས་པ་ད་རྒྱ་ཨ་རི་ལ་དཀའ་ངལ་སྤྲད་མཁན་དེ་ད་དེ་རེད་མི་འདུག་ད་ལྟ་ར་ཤི་ཡ་རེད་མི་འདུག་རྒྱ་ནག་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་ངོས་ནས་དེ་འདྲ་ཡི་གང་ལྟར་གནས་སྟངས་གཉིས་སྒང་ལ་ཤུགས་རྒྱག་ཐུབ་མ་རེད་བ། ད་ཡུ་རོབ་ནང་ལ་ཅིག་དཔེ་ཞེ་པོ་ར་ཤི་ཡ་བཀག་པ་ན། རྒྱ་ནག་ཨེ་ཤི་ཡ་རྒྱ་ནག་ཤུགས་བཀག་དེ་ཨ་རི་གི་ལས་ལ་དེ་བྱེད་ཐུབ་མ་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རིའི་ངོས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ཨ་ནི་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ལ་ར་ཤི་ཡ་ལངས་ཡ་མེད་པ་བཟོ་ཡ་དེ་འདྲ་ཐབས་ཤེས་བྱེད་ཡོད་རེད་བ། ད་ཡིན་ན་དེ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་དང་མེད་དེ་ཚོ་ཨ་ནི་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་ཡོད། ད་དེ་ཡ་ད་ལྟ་ར་ཤི་ཡ་ལབ་མཁན་དེ་དེ་འདྲ་གི་རྒྱལ་ཁབ་ཆུང་ཆུང་དང་དེ་འདྲ་གི་སྐྱོ་བོ་དེ་འདྲ་གང་ཡང་མ་རེད་བ། ཨ་ནི་དམིགས་བསལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་ཆ་བཞག་པ་ན་ཁོ་ད་ག་སེ་ཐེབས་ཐེབས་སླེབས་རྒྱུ་དེར་མི་དེ་འདྲ་གང་ཡང་ཆགས་ཀྱི་མ་རེད། ཁོ་འདྲ་བོ་ཆ་བཞག་ན་རྦད་དེ་ཉམས་མྱོང་ཞེ་པོ་ཡོད་ཀྱི་མི་དེ་འདྲ་རེད་བ། ད་སྔོན་མ་ད་ལྟ་ང་ཚོ་རྦད་དེ་ད་ག་ལོ་ད་དམག་ཆེན་གཉིས་པ་ཞིག་རྗེས་ནས་རྒྱུ་དེ་ནི་མི་དེ་འདྲ་རེད་བ། ད་གྲང་དམག་ལབ་མཁན་ཚང་མ་མཐོང་ཚར་ནས་སྐྱོ་དེ་མི་རེད་བ། ད་རྡོག་རྡོག་བཤད་ན་ཨ་རི་ལབ་མཁན་དེ་ག་འདྲ་སྟོབས་ཆེ་བོ་ཆགས་རེད། ཨ་ནི་ཨ་རི་ལབ་མཁན་དེ་སྲིད་ཇུས་ག་འདྲ་བཏིང་གི་རེད། ཨ་ནི་དེ་ལ་ཡང་གལ་ཆེ་ད་ཨ་རི་ལབ་མཁན་དེ་ར་ཤི་ཡ་མཉམ་དུ་ལའོ་ཡང་ད་ཨུ་རུ་སུ་མཉམ་དུ་ག་འདྲ་འབྲེལ་བ་བཞག་ཡོད་མེད་ག་ལ་པུ་ཏིན་ལ་དེ། གཙང་མ་གཙང་རྐྱང་སེམས་ནང་ལ་ཡོད་རེད། པུ་ཏིན་ལ་དཔེ་ད་ང་ཚོ་དྲན་པ་དེ་མ་བརྟན་པོ་ཞུ་ཡོད་རེད་བ། འོ་དེ་འདྲས་ཀྱི་མི་ཞིག་སོང་བ་སོང་ན་ཁོ་ལས་སླ་པོ་དེར་གལ་ཡོད་མ་རེད། དཔེར་ན་ད་ལྟ་ང་ཚོ་ག་རེ་ཟེར། ཕྱོགས་གཅིག་ནས་ང་ཚོ་སྐད་ཆ་ཤོད་ད་ལྟ་པུ་ཏིན་གྱིས་ནས་ད་ལྟ་ཡུཀ་རེན་ལ་དམག་རྒྱག་ག་དེ་ཡང་ད་ལྟ་ནེ་ཊོ་དེ་ཕར་རྒྱ་ཆེ་རུ་བཏང་ཡ་དེ་འདྲས་ཀྱི་རྒྱུ་མཚན་གཅིག་པུ་ལ་བརྟེན་རྒྱབ་སྐྱོར་དེ་རེད་གལ་མ་རེད་བ། ད་དེ་ཡང་ད་ལྟ་པུ་ཏིན་ཡང་ཁོ་མི་ལས་སླ་བོ་ཞིག་མེད་པ་སོང་ཙང་ཨ་ནི་ཨ་རི་གིས་ནས་ཡང་གང་ལྟར་དེ་ལ་གཞིགས་པའི་དེ་འདྲས་ཀྱི་སྲིད་ཇུས་དང་དེ་འདྲས་ཀྱི་གང་ལྟར་ཕའི་ཁ་ལོ་ད་ང་ཚོ་འཆར་གཞི་བཏིང་དགོས་ད་གསལ་བོ་གསལ་རྐྱང་ཞིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་པ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཚར་ནས་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།